ཨོ་མི་མང་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཡོ། ཨ་ནི་འདི་གཅིག་ཞུ་དགོས་བསམ་སོང་། སྐད་ཆ་ཁ་ཤས་ཅིག་ར། ཨ་ནི་ཁ་སང་ང་མེ་ལ་འགྲོ་ཡིན། ཨ་ནི་མེ་ལ་འགྲོ་བྱས་དཔེ་སྐྱིད་པོ་བྱུང་སོང་ར། མཉམ་དུ་ལ་སྐྱིད་པོ་བྱུང་བ་མ་ཟད་ཨ་ནི་ང་རང་ཡིན་ནི་ཅིག་དགེ་བ་བསགས་ཀྱི་ལས་བཟང་པོ་ཅིག་ང་ལ་ཐོབ་སོང་ར། ཨ་ནི་འོང་དེ་ང་རྒན་ལགས་རྣམ་པ་ཚོ་མཉམ་དུ་ལ་ནི་ཕ་ཡི་ཁོ་རང་འདི་དུག་ལོག་མ་ཁྲིམས་རྒྱུ་དེ་ཚོ་ཨ་ནི་ཕ་རྒྱ་གར་གྲོང་གསེབ་སྐྱོ་བོ་འདི་ལ་ནི་ཀྲམ་ཀ་འགྲོ་རོགས་པ་འགྲོ་བྱེད་ག་འགྲོ་ཡིན་ར། དཔེ་དགའ་བོ་བྱུང་སོང་། ཡིན་ནའི་རྒན་ལགས་རྣམ་པ་ཚོ་ཡང་བི་ཌིའོ་ནང་ལ་ཐེ་བཅུག་མེད་ར། ཁ་ཅིག་ལ་ན་ཁོ་རང་ཡང་པ་རའི་ཝེ་སི་ར་སོ་སོ། ཨ་ནི་ད་ང་འོང་དེ་ཁ་ལོ་ད་ང་རང་ཡོད་དངོས་གནས་ཁོ་རང་དཔེ་དགའ་སོང་ར། ད་ཁོ་ཚོ་ཁ་ལོ་རེད་སྙིང་རྗེ། ཁོ་ཚོ་ལ་དུག་ལོག་སྤྲད་ག་ལ་མོ་ལ་ད་དེ་སྦྱིན་པ་བཏང་ག་ལ་མོ་ལ་ཡོད། ཨ་མ་དགའ་ད་གོ་ད་འོ་ར་ཆོད་ནས་ཨ་ནི་ཁོ་རང་ཚོ་གི་ཧང་སང་དེ་ཞུ་ཡོད་པེད་ཁོ་ར་ད། ཁོ་ཚོས་ཞེ་མོ་ག་ལ་བར་ཞེ་མོ་བཤད་རྒྱུ་ཡོད་ད་གད་མོ་ཤོར་ཡོད། འོན་ཏེ་དངོས་གནས་ཁོ་ར་སེམས་པ་གཏིང་ནས་ཁོ་ར་གད་མོ་ཤོར་ཞེས་ཁོ་རང་ཚོ་སེམས་པ་རྦད་ཁོ་ར་དགའ་ནས་ཡོད། ཨ་ནི་ག་ལ་བར་དུག་ལོག་ཀོ་ལི་ཊི་ཨེ་འདྲ་ཡག་པོ་ཨེ་འདྲ་རག་ཤག་ཁོ་ཚོ་ར། ཨ་ནི་སྙིང་རྗེ། ཁོ་ཚོ་ས་གོམ་པ་རྒྱག་ནས་ཁོ་ར་ང་མཐོང་སོང་ར། གོམ་པ་རྒྱག་ནས་ཁོ་ར་བོད་ཁྱིམ་ལ་འགྲོ་གི་འདུག་སྦེལ་ཀོབ་ནས་ཕྱིན་ནས་དེ་ནས་ག་རེ་ཀེམ་དང་པོ་བར་དུ་ར་ད་ལྟ་བོད་ཁྱིམ་ལ་དུག་ལོག་ཉོ་ག་འགྲོ་ཡ་ཡོད། བེག་འགྲོ་ཁྱི་ཨེ་འདྲ་ཕྱིན་ནས་སྙིང་རྗེ། ཨ་ནི་ད་བོད་ཁྱིམ་ཉོས་ནས་བོད་ཁྱིམ་གྱི་དབུ་འཛིན་བྱས། སློབ་སྤྱི་བྱས། ཨ་ནི་ད་དུང་ལས་བྱེད་པ་བྱས། ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ང་ཡི་དཔེ་དགའ་བོ་བྱུང་སོང་། ཨ་ནི་ང་རང་ཡིན་ནས་ཨ་ནི་འདི་གོ་སྐབས་ཅིག་རག་སོང་ར། ད་འདི་ལབ་དགོས་བསམ་སོང་། ཨ་ནི་ང་དབུ་འཛིན་ལ་ཅིག་བྱས་ཡིན་ར། འདི་ལས་ཀ་ཚང་མ་འགྲུབ་བྱས། ཨ་ནི་འདི་ཤུལ་ལ་ང་བསམ་བློ་འཁོར་སོང་ར། ད་ང་ཅིག་སྙིང་རྗེ། སློབ་གྲྭ་ངོས་ནས་ཁོ་ར་ནི་ང་རང་ཚོ་རྒྱ་གར་མི་རིགས་ཨེ་འདྲ་སྐྱོ་བོ་དེ་འདྲ་ལ་ནི་དངོས་གནས་སྦྱིན་པ་བཏང་བ་དེ་དཔེ་ཡག་པོ་རེད་བ། ཨ་ནི་ང་སེམས་པ་དགའ་ནས་ཡོད། ཨ་ནི་རྒན་ལགས་དབུ་འཛིན་ལ་བྱས། ཨ་ནི་དབུ་འཛིན་ལགས་ལ་རྒན་ལགས་ང་སློབ་གྲྭ་ཆེད་དུ་ལ་ནི་ཁ་ལོ་རེད། ཁ་ལོ་ཌོ་ནེ་ཤན་ལབ་དགོས་ར། འོན་ཏེ་ཏོག་ཙམ་ཅིག་སྤྲད་ཀྱི་ཡིན་ལབ་ཡིན་ར། འོན་ཏེ་ཅིག་ཕུལ་ཡ་ཡིན་ལབ་ཡིན་ར་རྒན་ལགས་ལ། ཨ་ནི་སྐུ་མཁྱེན་འོན་ཏེ་ཅིག་གནང་རོགས་བྱེད་ད་ལབ་ཡིན་པ། ཨ་ནི་སྙིང་རྗེ་རྒན་ལགས་ཡིས་དགའ་ཐག་ཆོད་ཤག་ཡ། ཨ་ནི་རྒན་ལགས་ཡིས་དགའ་བོ་གནང་སོང་། རྒན་ལགས་ཡིས་གཅིག་མཉམ་དུ་རྒན་ལགས་རྣམ་པ་ཚོ་ཚང་མ་མཁྱེན་གྱི་འདུག་ར། ང་ལ་ཨ་ནི་སློབ་ཕྲུག་རྣམ་པ་ཚོ་ཡིས་མཁྱེན་གྱི་འདུག་ར། ཨ་ནི་ག་རེ་ཟ། རྒན་ལགས་ཀྱིས་ཨ་ནི་ཡིག་ཚང་ལ་བྲིས། ཨ་ནི་ངས་ད་སེམས་པ་ཁྱད་གསོད་བྱས་ནས་ཡོད། སྒོར་མོ་500་ཅིག་གནང་དེ་རྒན་ལགས་ལ་ཕུལ་ཡིན་ར། ཨ་ནི་རྒན་ལགས་ཀྱིས་ཨ་ནི་ང་ལ་བྱུང་འཛིན་འདི་གནང་སོང་། ཨ་ནི་མཉམ་དུ་ལ་ཨ་ནི་སྙིང་རྗེ་རྒན་ལགས་ཀྱིས་བསླབ་བྱ་སྐྱོན་གནང་སོང་། ཨ་ནི་མཉམ་དུ་ལ་རྒན་ལགས་ཀྱིས་དགའ་བསུ་གནང་གི་འདུག་ག་ཅི་ལབ་ན་ད་ངས་བརྙན་ཐུང་འདི་ཚོ་དཔེ་ཡག་པོ་བཟོས་ཀྱི་འདུག་གསུངས་སོང་ར། ཨ་ནི་ག་ལབ་རེད་ད། གཞན་པ་ཕྱོགས་ད་ག་ལབ་རེད། སློབ་ཕྲུག་དང་ཨ་ནི་མི་སྐྱ་ཚོ་དང་ཨ་ནི་ག་རེ་ཡིན་ནའི་གང་ཅི་ཡོད། ཨ་ནི་འོན་ཏེ་ཨིན་སི་པི་རེ་ཤན་རེད་ཤག་ལབ་སོང་ར། ཁྱོད་རང་ཨིན་སི་པི་རེ་ཤན་རེད་ཤག་མུ་མཐུད་ནས་ཨ་ནི་ཁྱོད་རང་བརྙན་ཐུང་འདི་བཟོས་གསུངས་སོང་ར། ཨ་ནི་དཀའ་ལས་ཡག་པོ་བརྒྱབ། བསླབ་བྱ་ཡག་པོ་དཔེ་སྐྱོན་གནང་སོང་ར། ཨ་ནི་ངས་སྤུན་ཀྱག་པའི་སྙིང་རྗེ་ངའི་མཉམ་དུ་ཡོད། སྙིང་རྗེ་ཁོ་བི་ཌིའོ་ནང་ཞེ་དྲག་ཞེ་དྲག་ཐོན་གྱི་མ་རེད་ར། ག་ཅི་ལབ་ན་ཁོ་སྙིང་རྗེ་ཞེ་དྲག་ཞེ་དྲག་ཁོ་སྐད་ཆ་བཤད་ཡས་ཀྱི་ཞེ་དྲག་དེ་མི་འདུག་ཡ། ལུགས་སྲོལ་ཡང་དེ་ཞེ་དྲག་མི་འདུག་ཡ། ད་བརྙན་ཐུང་ནང་ལ་སླེབས་དུས་ཡ་ལམ་སང་ཁོ་ནར་ཝས་ཆགས་ཀྱི་ཡོད་རེད་སྙིང་རྗེ། ཨ་ནི་འོན་ཏེ་ཡང་ག་ལེ་ག་ལེ་བྱས་ན་ནི་ཁོ་རང་ཡིན་ནའི་ཅིག་མ་འོངས་པ་གལ་སྲིད་ང་ཚོ་ཡིན་ནའི་ཡར་རྒྱས་འགྲོ་བ་འགྲོ་ཅིག་ན་ནི་ཁོ་ཡིན་ནའི་ཅིག་སེམས་ཤུགས་འདི་ག་ལབ་དགོས་རེད། ཅིག་ཁོ་རང་ཡིན་ནའི་ཡང་བརྙན་ཐུང་འགྲོ་བཟོ་ཡས་ཀྱི་ངའི་རེ་བ་ཡོད་ར། ཨ་ནི་སྤྱིར་བཏང་ང་ཚོ་འོན་ཏེ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ད་བརྙན་ཐུང་འདི་ཨ་ནི་མུ་མཐུད་ནས་བཟོས་རོགས་གནང་། ཨ་ནི་ད་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དམིགས་བསལ་གྱི་ཨ་ནི་ད་སློབ་ཕྲུག་རྣམ་པ་ཚོ་ལ་ང་ཚོ་དགོངས་དག་ད་བོད་ཁྱིམ་གྱི་སྦེལ་ཀོབ་བོད་ཁྱིམ་གྱི་སློབ་ཕྲུག་རྣམ་པ་ཚོ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོད་རང་ཚོས་རྒྱབ་སྐྱོར་གནང་སོང་། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་ལས་བཟང་པོ་ཅིག་བྱེད་ཡོད་འདུག་ར། ཨ་ནི་ཧུར་ཐག་བུར་ཐག་རེད་ཤག་སློབ་སྦྱོང་ཡག་པོ་གནང་གི་ཡོད་ཤག་རེད། ཨ་ནི་ང་ཡིན་ནའི་ཁྱོད་རང་ཚོ་ཚང་མ་སློབ་གྲྭ་ནང་ལ་ཡོད་རྒྱུ་ཚང་མ་ཨ་ནི་ང་རང་རང་གི་སྨོན་ལམ་རྒྱག་གི་ཡིན། སེམས་པ་གཏིང་ནས་ར། ཨ་ནི་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་བརྙན་ཐུང་འདི་ཨ་ནི་ངས་འབུལ་ལམ་ཞུ་གི་ཡིན་ར། ཐུགས་རྗེ་ཆེ། ಇವತ್ತನ ಪ್ಯಾಂಟು, ಶರ್ಟು, ಬನೀನ್ಸ್, ಮತ್ತೆ ನಮ್ದು ಅಣ್ಣದೇ ಶರ್ಟು ಮತ್ತೆ ಅಲ್ಲಿ ಪಾಪುಗೆ ಪ್ಯಾಂಟ್ ಎಲ್ಲ ತಗೊಂಡದ್ದು. ನಮಸ್ತೆ. ನನಗೆ ಬಟ್ಟೆ ಸಿಕ್ಕಿತ್ತು. Thanks TCSV, thanks. ಏನು ಅದು? Super, thanks, thanks. Thanks ಹೇಳು. Thank you भैया। མི་མང་རྣམ་པ་ཚོ་ཐུགས་རྗེ་གནང་། Thank you बोलो तो। ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་། Thank you. You हम लोग का कपड़ा लेके आके दिया। इधर बहुत गरीब लोग है, दूसरा भी कुछ देने से देना, थोड़ा राशन वाशन कुछ देने से अच्छा है। आप लोग को अच्छा होते। हम लोग का दुआ है। हम लोग दुआ करेगा। ཐུགས་རྗེ། Thank you. ལགས་སོ། ཨ་མ་ལགས་དཔེ་དགའ་བོ་བྱུང་ཤག་ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ཁོང་ཚོ་སྤུ་གུ་དེ་ཚོ་དཔེ་དགའ་བོ་བྱུང་ཤག་ཨ་ནི་མི་མང་རྣམ་པ་ཚོ་དང་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡིན་ལོ། རྒྱབ་སྐྱོར་གནང་བ་དེ་ཨ་ནི་གང་ཐུབ་ཐུབ་ད་དུང་ཡང་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་ཡུ་ཊུབ་དེ་ལ་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་སྟེ། ཚང་མ་དུག་ལོག་དེ་ཚོ་ཚང་མ་བཀྲམ་ནས་ཨ་ནི་ཚང་མ་སྤྲད་ཡིན་པ། ང་ཚོ་ཨ་ནི་དེ་རིང་ཞོགས་ཀས་བོད་ཁྱིམ་མེ་ལ་ཚོ་རེད། མེ་ལ་ལ་ཨ་ནི་དུག་ལོག་བཙོང་ཡ་དང་ཨ་ནི་ཁ་ལག་དང་རྩེད་མོ་རྩེ་ཡ་དང་དེ་ཚོ་མང་པོ་འདུག་ག་མཉམ་དུ་ལ་ད་ལྟ་རྒན་ལགས་མཉམ་དུ་བཀའ་མོལ་ཞིག་བྱུང་སོང་། རྒན་ལགས་ཀྱིས་ད་ལྟ་མི་སྐྱོ་བོ་འདི་འདྲ་ལ་ཨ་ནི་དེ་དུག་ལོག་འདི་འདྲ་སྦྱིན་པ་བཏང་གི་ཡིན་པ་ཟེར། ཨ་ནི་རྒན་ལགས་ཡང་ང་ལ་རོགས་རམ་ཅིག་གནང་རོགས་ཟེར་ད་ཟེར་ར། ཨ་ནི་ང་ཚོ་རྒན་ལགས། ಅಪ್ಪ ಅಮ್ಮ ಎಲ್ಲಿ? ಎಲ್ಲ ತಗೋಬೇಡ. ಬೇರೆ ಜನ ತಗೋ, ಬನ್ನಿ ಎಲ್ಲಿ? ಬೇರೆ ಜನ. ད་སློབ་གྲྭ་གི་ཕྲུ་གུ་དེ་ཚོ་གི་ཨ་ནི་སྙིང་རྗེ་དུག་ལོག་འདུག་ཅེས་སོ། ད་ཁོང་ཚོ་ལ་ཨ་ནི་དེ་ང་རང་ཚོ་བོད་ཁྱིམ་གྱི་ནས་ཨ་ནི་ཁོང་ཚོ་ལ་ཞལ་འདེབས་ཡིན་ལ་ནི་ར། ཨ་ནི་ཌོ་ནེ་ཤན་གནང་རེད། ཁྱེད་རང་རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་གནང་། ಬನ್ನಿ. ನಮಸ್ಕಾರ, ಹೇಗಿದ್ದೀರಾ? ಅದು ತಗೊಳ್ಳಿ, ಅದು ಬೇಡ ಬೇಡ, ಬೇಕಲ್ವಾ ಅಂದರೆ. ಹಲೋ, ನಮಸ್ಕಾರ, ಹೇಗಿದ್ದೀರಾ? ಸ್ಕೂಲ್ ಹೋಯ್ತಿದ್ದೆ ನೀವು? ಸ್ಕೂಲ್ ಹೋಯ್ತಿದ್ದೆ, ಈಗ ರಜಾ. ನಮಸ್ಕಾರ, ಹೇಗಿದ್ದೀರಾ? ಊಟ ಆಯ್ತಾ? ಊಟ ಆಯ್ತು. ನಮಸ್ಕಾರ, ಹೇಗಿದ್ದೀರಾ? ಚೆನ್ನಾಗಿರ್ತದೆ. ཚོ་ད་དཔེ་དགའ་བོ་བྱུང་སོང་། བོད་ཁྱིམ་གྱི་དགེ་རྒན་རྣམ་པ་ཚོ། ལས་བྱེད་རྣམ་པ་ཚོ། སློབ་ཕྲུག་ཚོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་དུག་ལོག་དེ། འདི་ཚང་མ་ཚོ་ཆེ། ཨ་ནི་ཨོ་ཀེ། ಬಟ್ಟೆ ಮತ್ತೆ ಸರ್. ཨ་ཤོག་ཤོག་འདི་ཚང་མ་ཕི་རི་རེད་ད། ཕི་རི་ཕི་རི། ये लोग को बोल देना, बाकी ये लोग पता ही करेगा ना। མི་མང་རྣམ་པ་ཚོ་ད་ཁོ་རང་ཚོ་སྙིང་རྗེ་དགའ་བོ་བྱེད་ཀྱི་འདུག་ད་བོད་ཁྱིམ་ནས་ཨ་ནི་འདི་དུག་ལོག་ཁ་ཤས་ཤིག་ཨ་ནི་སྦྱིན་པ་བཏང་སོང་ར། ཁ་ཤས་ལ་ན་ད་དུག་ལོག་དཔེ་མང་པོ་འདུག་ར། ཨ་ནི་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་དགའ་བོ་གནང་གི་འདུག་ཨ་ནི་ད་ཨ་ནི་ངས་ཁོང་ཚོ་ཚབ་ཞུས་བྱས་ཨ་ནི་བོད་ཁྱིམ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་སློབ་ཕྲུག་ཚོ་ལ་ཡང་ཨ་ནི་ངས་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡིན། ཁོ་རང་ཚོ་ཡིན་ནའི་གང་ཐུབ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 ་གནང་གི་འདུག་ར། ཐུགས་རྗེ་ཆེ། कैसे है? कैसे? बहुत अच्छा है। हाँ, बहुत सुपर है। बहुत सुपर है। कितना कपड़ा उठाया अभी? बहुत होएगा। बहुत उठाया। हाँ, आएंगे। अम्मी कितना उठाया आपने? तो बहुत, ओहो। देखो, हम तो बहुत लिया। बहुत खुश हो गया आप तो, है ना? बहुत अच्छा हो गया। हाँ। मैंने सोचा ओ, हम तो इधर है, महादेशा। कितना? ओ या, बाय बाय।